ད་ད་ལྟ་སློབ་ཚན་13པ་འགྲོ་ཚར་སོང་བ། སློབ་ཚན་13པ་ནས་རྗེས་ལ་སློབ་ཚན་14པ་ལ་ཡིན་རེད་བ། བོད་ཡུལ་ངོ་སྤྲོད། སློབ་ཚན་14པ་བོད་ཡུལ་ངོ་སྤྲོད། སོ་སོའི་ལུང་པ་བོད་ལུང་པ་རེད་བ། བོད་ལུང་གི་ངོ་སྤྲོད་མདོར་བསྡུས་ཅིག་རེད་བ། ངོ་སྤྲོད་ལབ་ན་identify རེད་བ། སོ་སོ་ངོ་སྤྲོད་བྱེད་ལེ་རེད་བ། ངོ་སྤྲོད་མདོར་བསྡུས་བྱས་རེད་བ། ཆགས་ཡུལ། ད་བོད་ཀྱི་ལུང་པ་དེ་ཆགས་ཚུལ་དེ་ག་འདྲ་རེད། ཆགས་ཡུལ་ལབ་དེ་ག་འདྲ་ཅིག་ག་འདྲ་སེ་ཆགས་རེད་བ། ལུང་པ་དེ་ག་འདྲ་སེ་ཆགས་རེད། རང་རེའི་རྒྱལ་ཁབ་བོད་ལྗོངས་ནས། བོད་ཀྱི་ལུང་པ་དེ་ནས་ལ་སོ་སོ་གི་རྒྱལ་ཁབ། རང་རེའི་རྒྱལ་ཁབ་ལབ་ན་སོ་སོའི་རྒྱལ་ཁབ་བོད་ལྗོངས་ནས། སྤྱིར་འཛམ་བུ་གླིང་གི་ཡང་ཐོག་དང་ཟེར་བ། སྤྱིར་བཏང་འཛམ་བུ་གླིང་ཁོ་རང་སྤྱིར་བཏང་འཛམ་བུ་གླིང་ཁོ་རང་གི་ཡང་ཐོག་དང་ལབ་ན་རྩེ་རྩེ་ལ་top། The Tibet is top of the world ལབ་དོ། The Tibet ལབ་དོ། ད་ཁ་ལ་ལབ་སོ་དོ། འཛམ་གླིང་གི་ལུང་པ་ཤུགས་ཆེ་ནང་ལོགས་ནས་མཐོ་ཤོས་འགྲོ། ལུང་པ་མཐོ་ཤོས་འགྲོ། ད་ལྟ་གནས་དེ་ངས་དེ་བོད་རེད་ལབ་དོ། བོད། ཡང་ཐོག་དང་ཟེར་བ། འཛམ་གླིང་འཛམ་བུ་གླིང་གི་ཡང་ཐོག་འཛམ་བུ་གླིང་གི་རྩེ་རྩེ་ལ་ཡོད་རེད་ལབ་པ། འཛམ་གླིང་གི་རྩེ་རྩེ་ལ་ལུང་པ་ག་རེ་ཡོད་ལབ་ན་བོད་ལུང་པ་དེ་ཡོད་རེད། ཡང་སྒོས་རྒྱ་གར་དང་བལ་ཡུལ་གྱི་བྱང་། ཡང་སྒོས་ལབ་ན་དམིགས་བསལ་གྱི་ར། དམིགས་བསལ་གྱི་specially། Specially ག་རེ་ཡོད་ལབ་ན་རྒྱ་གར་དང་བལ་ཡུལ་གྱི་བྱང་ར། བྱང་ཕྱོགས་ལ་ག་རེ་ཡོད་ལབ་ན། རྒྱ་གར་དང་བལ་ཡུལ་གྱི་ག་རེ་ཆགས་ཡོད་ལབ་ན་བྱང་ཕྱོགས་ལ་ཆགས་ཡོད་རེད་ཟེར་བ། བྱང་ཕྱོགས་ར། ཨབ་གྷ་ནི་སི་ཐན་གྱི་ཤར། ཨབ་གྷ་ནི་སི་ཐན་ནས་བལྟས་པ་ཡིན་ན་ཁོ་ཤར་ཕྱོགས་ནས་ཆགས་ཡོད་རེད། བོད་ལུང་པ་དེ་ག་བ་ཕྱོགས་ལ་ཡོད་ལབ་ན་ཤར་གྱི་ཕྱོགས་ལ། རྒྱ་གར་དང་བལ་ཡུལ། ནེ་པཱལ་ལ་འོར་དང་བལ་ཡུལ་ལབ་ན་ནེ་པཱལ། རྒྱ་གར་དང་ནེ་པཱལ་དེ་ག་ཨིན་ཏྲེ་སི་ལྟ་བ་ཡིན་ན་བོད་ལུང་པ་དེ་ག་བ་ལ་ཡོད་རེད། བྱང་ཕྱོགས་ལ་ཡོད་རེད། ཨབ་གྷ་ནི་སི་ཐན་ནས་བལྟས་པ་ཡིན་ན་ཨབ་གྷ་ནི་སི་ཐན་ནི་ཤར་ཕྱོགས་ལ་ཡོད་རེད། ཤར་ཏུར་ཀི་སི་ཐན་དང་ཧོར་སོགས་ནི་ལྷོ་ཕྱོགས་ལ་ཡོད་རེད། ད་ཤར་ཏུར་ཀི་སི་ཐན་དང་ཧོར་སོགས། མོང་གོལ། ཧོར་ལབ་ན་མོང་གོ་ལི་ཡ་ལ། མོང་གོ་ལི་ཡ། མོང་གོ་ལི་ཡ་ཕྱོགས་ནས་ལྟ་བ་ཡིན་ན་བོད་ལབ་དེ་ལུང་པ་དེ་ག་བ་ལ་ཡོད་ལབ་ན་ལྷོ་ཕྱོགས་ལ་ཡོད་རེད། རྒྱ་ནག་གི་ནུབ་ཕྱོགས་སུ་ཡོད་པ། རེད་བ། རྒྱ་མི་རྒྱ་ནག་ཅའི་ན་ཡོད་རེད་བ། རྒྱ་ནག་ཁོ་རང་ནས་བརྩིས་པ་ཡིན་ན་རྒྱ་ནག་ནས་བོད་ལྟ་བ་ཡིན་ན་བོད་དེ་ག་བ་ཕྱོགས་ལ་ཡོད་རེད། ནུབ་ཕྱོགས་སུ་ཡོད་རེད། དེར་བརྟེན་དེ་འདྲ་ཡིན་དུས་ཙམ་པ་ལ་བོད་ཀྱི་ཡུལ་ནི་གླིང་ཆེན་ཨེ་ཤེ་ཡའི་དཀྱིལ་དུ་གནས་པའི་སྐམ་ས་ཆེན་པོ་ཞིག་ཡིན་ཟེར་བ། གླིང་ཆེན་མ་རེད། གླིང་ཆེན་རེད་བ། དེར་བརྟེན་དེ་འདྲ་ཡིན་དུས་ཙམ་པ་དེ་འདྲ་ཡིན་དུས་ཙམ་པ་ལ་བོད་ཀྱི་ཡུལ་ནི་རེད་བ། བོད་ཡུལ་ནི་གླིང་ཆེན་ཨེ་ཤེ་ཡ་ཡི། ཨེ་ཤེ་ཡ་གླིང་ཆེན་ལ་རེད་བ། ཀོན་སི་ཊི་ནེན་ཊི་རེད་ག་ལ་རེད། ཀོན་ཊི་ནེན་ཊི། ཀོན་ཊི་ནེན་ཊི་འདྲ་ཞིག་ལབ་ཡོད་བསམ། གླིང་ཆེན། གླིང་ཆེན་ལབ་རེད་བ། ཀོན་ཊི་ནེན་ཊི། ཨེ་ཤེ་ཡ་གི་ཀོན་ཊི་ནེན་ཊི་རེད་བ། གླིང་ཆེན་ལབ། བོད་སྐད་དུ་ནི་གླིང་ཆེན་ལབ་རེད་བ། དཀྱིལ་དུ་གནས་པ་རེད་བ། ཀོན་ཊི་ནེན་ཊི། ཨེ་ཤེ་ཡ་གི་ཀོན་ཊི་ནེན་ཊི་གི་དཀྱིལ་མ་ལ། ལུང་པ་དཀྱིལ་མ་ལ་གནས་བསྡད་མཁན་གྱི་སྐམ་ས་ཆེན་པོ་ཞིག་ཡིན། ས་ཆ་སྐམ་པོ་འདྲ་ཅིག་རེད་བ། ས་ཆ་སྐམ་པོ་ཆེན་པོ་ཞེ་པོ་ཞིག་ཡོད་རེད་ལ། ད་རི་རེད་བ། ད་རིའི་སྐོར་ལ་བཤད་པ་ཡིན་ན། ད་འདི་བོད་ཀྱི་ཆགས་ཡུལ་འདི་རེད་ར། བོད་ཀྱི་ག་འདྲས་ཆགས་ཡོད་མེད། བོད་ལུང་པ་འདི་ག་འདྲ་ག་བ་ལ་ཡོད་མེད་ར། ཆགས་སྟངས་འདི་ག་འདྲས་ཆགས་ཡོད་མེད་ར། ད་བོད་ལ་རི་ཡོད་ར། རི་མང་པོ་ཡོད་ར། མཐའ་འཁོར་དུ་མི་ལོ་སྟོང་ཕྲག་མང་པོ་བཞུ་མ་མྱོང་བས་ར། ད་བོད་ལུང་པ་ཅིག་ཡོད་ར། བོད་ལུང་པ་གི་ཟུར་ཚང་མ། ཟུར་ཚང་མ་ག་རེ་ཡོད་ར་ན་རི་ཡིས་མཐའ་བསྐོར་བཞག་ཡོད་རེད་ལ་ར། རི་གི་མཐའ། རི་འདི་ལ་ག་རེ་ཡོད་ར་ན། སྟོང་ཕྲག་མང་པོ། མི་ལོ་སྟོང་ཕྲག་མང་པོ་བཞུ་མ་མྱོང་བའི། བཞུ་མ་མྱོང་བའི་ལབ་དུས་ཙམ་པ་ལ་མེལ་ཊི་ཆགས་མི་ཆོག་ཉི་མ་ག་ཚོད་ཤར་བ་ཡིན་ན་ཡང་གངས་དེ་བཞུར་མྱོང་ཡོད་མ་རེད། གངས་དེ་དཀར་པོ་རང་རྐྱང་བསྡད་བསྡད་མཁན་ཅིག་དབྱར་ཁ་ལ་བི་ལྟ་དང་རོ། དབྱར་ཁ་ལ་དབྱར་ཁ་ཉི་མ་ཚ་པོ་ལ་བི་ལྟ་དང་ཅིག་བོད་ཀྱི་ས་ཆ་པོ་ར་ད་ལྟ་ཡི་གངས་དཀར་རེ་ལས་ལྷག་དེ་གངས་བཞུ་རེ་གོ་རེ་མ་རོ། ག་བ་དོ། བཞུ་མ་མྱོང་བའི་གངས་རིན་པོ་ཆེ་གཙོས་པའི་སྟོད་ཀྱི་ཇོ་མོ་གླང་མ། རོ། གངས་རིན་པོ་ཆེ་ཡིན་ན་རེད། ཀེ་ལཱཤ་རོ། འདི་སྟོད་ཀྱི་ཇོ་མོ་གླང་མ་ད་འདི་རི་ཞིག་གི་མིང་རེད་དོ། བར་གྱི་རོང་བཙན་ཁ་བ་དཀར་པོ་དེ་ཡང་རི་ཞིག་མིང་རེད། སྨད་ཀྱི་རྨ་བྱ་སྤོམ་ར་སོགས་རོ། བར་ལ་ད་དཀྱིལ་མ་ལ། སྨད་ལ་ད་འོག་ལ། སྟོད་ལ་ད་བསམ་པ་སྒང་ལ་རོ། སྟོད་ཀྱི་ཇོ་མོ་གླང་མ་ལ་ད་སྒང་ལ། སྒང་ལ་ནི་རི་ཇོ་མོ་གླང་མ་ལ་ཡོད་ས་རེད་བ། བར་ལ་ནི་རོང་བཙན་ཁ་བ་ལ་དཀར་པོ་ལ་ཡང་རི་ཡོད་ས་རེད་བ། སྨད་ལ་ད་དེའི་འོག་ལ་རེད་བ། སྨད་རྨ་བྱ་སྤོམ་ར་སོགས་ལ་དེའི་འོག་ལ་ཡང་རི་ཡོད་ས་རེད་བ། འོ་དེ་གངས་རི་ཤེལ་གྱི་མཆོད་རྟེན། ཤེལ་སྒོ་ནས་གངས་རི་དེ་ཤེལ་སྒོ་ནང་བཞིན་རེད་བ། ཤེལ་གྱི་མཆོད་རྟེན་ནང་བཞིན། ཤེལ་གྱི་མཆོད་རྟེན་ལབ་ན་ཧ་གོ་རེད་བ། གི་ལཱས་ལབ་རེད་བ། ད་Stupa of Glass ལབ་མ་རེད། Glass Stupa འདི་འདྲ་རེད་བ། འོ་དེ་འདྲའི་འདྲ་བོ་ཞིག་རེད་བ། གངས་དཀར་པོ་དཀར་པོ། རི་སྒང་ལ་འདི་གངས་ག་དུས་ཙམ་པ་གངས་དེ་ག་ཅིག་རེད། དཀར་པོ་དཀར་པོ་ཆགས་ཀྱི་རེད་བ། ང་ཚོ་བོད་པའི་གི་མཆོད་རྟེན་དེ་ཚོ་ག་འདྲ་ཡོད་རེད། ཚོན་མདོག་དཀར་པོ་རེད་བ། བོད་པ་མཆོད་རྟེན་ཤུགས་ཆེ་བ་དཀར་པོ་ཡིན་པ། འོ་དེ་ག་རེ་མཆོད་རྟེན་འདྲ་བོ་དེ་ཚོ་རེད་བ། རི་དེ་ཚོ་མཆོད་རྟེན་གྱི་མཐའ་བསྐོར་ཞིག་བཟོ་འདྲ་ཞིག་ས་ལ་མཁྲེགས་པའི་བྲག་རི་དང་གཡའ་རི། རེད་བ། ས་ལ་མཁྲེགས་པའི་བྲག་རི་དང་གཡའ་རི་ལ་ས་ལ་མཁྲེགས་པ་ལ་མཁྲེགས་པོ་ཡོད་མཁན། རེད་བ། དཔེ་མཁྲེགས་པོ་ཡོད་མཁན། མཁྲེགས་པ་ལབ་ན་ཡང་མཁྲེགས་པོ་རེད། ས་ལ་ལབ་ན་ཡང་མཁྲེགས་པོ་རེད། རེད་བ། བྲག་རི། གཡའ་རི། རྫ་རི། སྨུག་ལ་བསྣུན་པའི་ནགས་རི། ད་དེ་ཚོ་བྲག་རི་གི་མིང་རེད་པ། བྲག་རི་ཡི་མིང་། ག་ལ་བ་ད་བྲག་རིའི་མིང་མང་པོ་ཡོད་རེད་པ། བྲག་རི། གཡའ་རི། རྫ་རི། སྨུག་ལ་བསྣུན་པའི་ནགས་རི། ད་སྨུག་ལ་བསྣུན་པའི་ནགས་རི་ལབ་དུས་ཙམ་པ་ལ་འདི་རེད། རི་ཡིན་པ་གང་ཞིག་ལ་ཤིང་ནགས་ཡོད་དེ་ངས། རེད་བ། ཤིང་ནགས་ཡོད་དེ་ངས་རེད་བ། རི་དང་ཁ་ཚ་རྩི་ཤིང་དང་ཤིང་སྡོང་དེ་འདྲ་མང་པོ་ཡོད་དེ་ངས་ཡོད་རེད་བ། སྨུག་ལ་བསྣུན་པའི། སྨུག་ལ་བསྣུན་པའི་ལབ་ཙམ་པ་ནག་སིབ་སིབ་འགྲོ་ཅིག་རེད་བ། ཤིང་ནགས་ག་བ་ཡོད་ན་དེ་ནག་སིབ་སིབ་འགྲོ་ཅིག་ཡོད་རེད་བ། སྨུག་ལ་བསྣུན་པའི་ནགས་རི་དང་སྤང་རི་བྱས། སྤང་གི་རི་རེད་བ། སྤང་རི། ག་ལ་བ་ད་རི་ཁ་ཤས་ལ་ཡང་ཤིང་སྡོང་མི་འདུག་བ། ཤིང་སྡོང་དང་རྩི་ཤིང་རིགས་མི་འདུག་བ། སྤང་རྐྱང་རྐྱང་ལྗང་ཐིང་ཐིང་ཅིག་བྱས་འདུག་བ། སྤང་རི་བྱས། རི་དང་རི་ཆུ་དུ་མ་ཡོད་རེད་བ། རི་དང་རི་ཆུ་མང་པོ་ཡོད་རེད། ད་རི་ཆུ་དུ་མ་ལབ་དུས་ཙམ་པ་མང་པོ་ཞེ་དྲག་ཡོད་རེད་ལ། ད་ལྟ་བྲག་རི་དང་གཡའ་རི་དང་རྫ་རི་ལབ་ས་ཁྱད་པར་ཏིས་ཏིས་མ་གཏོགས་ཡོད་ས་མ་རེད། གཞན་པ་ཚང་མ་འདྲ་བོ་འདྲ་རྐྱང་ཡིན་ས། འོ་འདི་འགྲེལ་བཤད་འདི་གཏིང་ཟབ་པོ་བསམ་བློ་ཞིག་བཏང་ན་མ་གཏོགས། ཨ་ནི་འདི་ལ་ས་ཆ། ས་ཆ་ག་འདྲ་ཞིག་ཡོད་ལབ་ན། མཛེས་ཤིང་ཡིད་དུ་འོང་ལ། སྙིང་རྗེ་མོ་ཞེ་པོ་རེད་བ། ཡིད་དུ་འོང་ལ། ཨེ་ཊེག་ཊིབ། སྙིང་རྗེ་མོ། མེ་ཏོག་སྣ་ཚོགས་ཀྱིས་ཁེངས་ཤིང་རེད་བ། མེ་ཏོག་མང་པོ་ཞེ་པོ། མེ་ཏོག་སྣ་ཁ་འདྲ་མི་འདྲ་ཡོད་དེ་ངས། ཁེངས་ཤིང་ལབ་ན་མང་པོ་འཛོམས་བསྡད་ཆོག་སྔོ་ལྗང་ལྗང་གི་སྤང་ལྗོངས་དང་ནགས་ཁ། རེད་བ། སྔོ་ལྗང་ལྗང་ལབ་དུས་ཙམ་པ་ལ། ག་ལ་བ་ད་དེ་འདྲ་ལྟ་བ་དང་ཁོ་རང་ལྗང་རི་གི་རིན་ནི་རི་ལབ་དུས་དབྱིན་ཇི་གི་གི་རིན་ནི་རི་འགྲོ་རེད་བ། སྤང་ལྗོངས་དང་ནགས་ཁ། སྤང་ལྗོངས་ལབ་དུས་ཙམ་པ་སྤང་། རེད་བ། སྤང་ཐང་ཡོད་དེ་གི། ནགས་ཁ་ལབ་དུས་ཙམ་པ་ལ། སྤང་ད་རེད་ད། སྤང་ད་རེད་ད། ཡིན་ན་མཉམ་པོ་ཆུ་དེ་འདྲ་ཏིས་ཡོད་དེ་གི། འཁྱིལ་ཆུ་འདྲ་བོ་དང་རྒྱུག་ཆུ་འདྲ་བོ་ཏོག་ཙམ་ཏོག་ཙམ་ཡོད་དེ་གི། འོ་དེ་ཚོ་ལ་ནགས་ཁ། ནགས་ཁ་ལབ་དོ། སྤང་ལྗོངས་ནགས་ཁ། ཨ་ནི་ཡངས་ཤིང་རྒྱ་ཆེ་བའི་དཔེ་ཞེང་ཁ་ཆེན་པོ། དཔེ་རྒྱ་ཆེན་པོ་རེད་བ། དཔེ་རྒྱ་ཆེན་པོ་ཡོད་དེ་ངས་བྱས། ཨ་ནི་རྩྭ་ཐང་དང་བྱེ་ཐང་སོགས་ཡོད། རྩྭ་གི་ཐང་དང་བྱེ་ཐང་། བྱེ་མ་གི་ཐང་། དེ་འདྲ་མང་པོ་ཡོད་རེད་ད་ལ། གཙང་པོ། གཙང་པོ་ལབ་ན་རྒྱུག་ཆུ་རེད་བ། བོད་ཀྱི་ཆུ་ཆེན་བརྒྱད་དུ་གྲགས་པ་སྟེ། བོད་ལ་ཆུ་ཆེན་ཆེན་པོ་བརྒྱད་ཡོད་རེད་བ། བོད་ཀྱི་ཆུ་ཕྲན་ཆེན་པོ་བརྒྱད་ལབ་རེད་བ། ཆུ་ཆེན་ཆེན་པོ་བརྒྱད་དུ་གྲགས་པ་སྟེ། འོ་དེ་ག་རེ་ལབ་ན། རྨ་ཆུ། འབྲི་ཆུ། ཟླ་ཆུ། རྒྱལ་མོ་རྔུལ་ཆུ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ། རེད་བ། བོད་ཀྱི་ཆུ་ཆེན་བརྒྱད་ལབ་ན་ག་རེ་ལབ་ན་འོ་དེ་རེད་བ། བྱས། ཨ་ནི་བོད་ནི་ཨེ་ཤི་ཡའི་ཆུ་བོ་དག་གི་འབྱུང་ཁུངས་ཀྱང་ཡིན། རེད་བ། བོད་ལབ་དེ་ག་རེ་ལབ་ན་ཨེ་ཤི་ཡ། ད་ཀོན་ཊི་ནེན་ཊི་ལབ་སོང་། གླིང་ཆེན་ཨེ་ཤི་ཡ་ཡི་ལབ་སོང་། འོ་དེ་གླིང་ཆེན་ཨེ་ཤི་ཡ་གི་ག་རེ་ཟེར་ན། ཆུ་བོ་དག་གི་ཆུ་བྱུང་ས་གི་འབྱུང་ཁུངས། ཁུངས། འབྱུང་ཁུངས་བྱུང་ས། ཆུ་བྱུང་ས་དེ་ཆུ་ག་ད་དེ་འདྲ་དཔེ་བཞག་ན་བང་ལ་དེཤ། རྒྱ་གར། བལ་ཡུལ། པ་ཀི་སི་ཐན། ད་ལྟ་ཨིསྟ་ཏུར་ཀི་སི་ཐན། རྒྱ་ནག་རེད་བ། མོང་གོ་ལི་ཡ། དེ་ཚོ་ལ་ཆུ་ཚང་མ་རྒྱུག་ཆུ་དེ་ཚོ་ག་ནས་སླེབས་ཡོད། རྒྱུག་ཆུ་ཚང་མ་བོད་ནས་སླེབས་ཡོད་རེད་བ། ཁོང་ཚོ་བོད་ལབ་དེ་མེད་པ་ཡིན་ན་ཁོང་ཚོ་བཏུང་ཆུ་གི་རྒྱུག་ཆུ་དེ་རག་གི་ཡོད་མ་རེད། ཆུ་རག་གི་ཡོད་མ་རེད། རེད་བ། བོད་ཡོད་པ་ལ་བརྟེན་ནས་ཁོང་ཚོ་ལ་ཆུ་རག་གི་ཡོད་རེད་བ། ལུང་པ་ཕྱུག་ཤོས་ཨེ་ཤི་ཡ་ལ་རེད་བ། ཨེ་ཤི་ཡ་ལ་ཆུ་སྤྲད་མཁན་རྒྱུག་ཆུ་གཙོ་ཤུགས་ཆེ་ཤོས་འགྲོ་དེ་བོད་ནས་རག་གི་ཡོད་རེད་ད། ག་ཟེར་ན་བོད་ལ་ད་ས་ཆ་མཐོ་བོ་བྱས། གནམ་གཤིས་གྲང་མོ་བྱས། གངས་མང་པོ་བབས་བསྡད་ཀྱི་ཡོད་བྱས། ཨ་ནི་དབྱར་ཁ་ལ་གངས་མར་བཞུར་དུས་ཙམ་པ་ལ་གངས་བཞུར་རྒྱུ་གི་ཆུ་ཡོད་རེད་བ། ཆུ་དེ་ཨ་ནི་ལུང་པ་སོ་སོ་བལ་ཡུལ་དང་ནས་ལ་ད་དེ་བང་ལ་དེཤ་དང་། ད་ལྟ་དེ་རྒྱ་གར་དང་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དང་། ད་ལྟ་དེ་མོང་གོ་ལི་ཡ་དང་ཨིསྟ་ཏུར་ཀི་སི་ཐན་དང་རྒྱ་ནག་ཕྱོགས་ལ་མང་པོ་ཞིག་འགྲོ་གི་འདུག་བ། འོ་དེ་ཚང་མ་ཆུ་དེ་ཚོ་ཕར་བོད་ནས་སྤྲད་དགོས་རེད་བ། ཆུ་མེད་ན་ཚར་རེད་བ། ཨ་ནི་མཚོ། མཚོ། སྔོ་ཞིང་དྭངས་པའི་སྟོད་ཀྱི་མ་ཕམ་གཡུ་མཚོ་དང་། བར་གྱི་གནམ་མཚོ་ཕྱུག་མོ། སྨད་ཀྱི་ཁྲི་ཤོར་རྒྱལ་མོ་གཙོས་པའི་མཚོ་དང་མཚེའུ་གྲངས་ལས་འདས་པ། བོད་མཐོ་སྒང་དུ་གཡུ་ཡི་ཕྲ་བཏབ་པ་ལྟར་བརྒྱན་ཡོད། རེད་བ། སྔོ་ཞིང་དྭངས་པའི་ལབ་དུས་ཙམ་པ། མཚོ་དེ་ག་འདྲ་ཡོད་རེད། རེད་བ། མཚོ་ལབ་དུས་ཙམ་པ་ག་འདྲ་ཡོད་རེད་བ། མཚོ་དེ་སྔོ་ཞིང་དྭངས་པའི་ལ་གཙང་མ་གཙང་རྐྱང་། སྔོན་མོ་སྔོ་རྐྱང་། རེད་བ། སྟོད་ཀྱི་མ་ཕམ་གཡུ་མཚོ། རེད་བ། སྟོད་ལ་མ་ཕམ་གཡུ་མཚོ་ལབ་ཀྱི་འདི་ག་མཚོ་ཡོད་ས་རེད་བ། མཚོ་དེ་ཚོ་ལ་མིང་ཡོད་རེད་ད། ད་ལྟ་རི་དང་བྲག་རི་དེ་ཚོ་ལ་མིང་འདུག་བ། འོ་དེ་འདྲ་ནང་བཞིན་གཅིག་པ་གཅིག་རྐྱང་ད་ལྟ་དེ་མཚོ་དེ་ཚོ་ལ་མིང་ཡོད། མ་ཕམ་གཡུ་མཚོ་ལབ་ཡ་འདུག་ད་ལྟ་དེ་བར་ལ་ག་རེ་གནམ་མཚོ་ཕྱུག་མོ། རེད་བ། བར་ལ་གནམ་མཚོ་ཕྱུག་མོ་ལབ་ཡ་མཚོ་ཅིག་འདུག་བ། སྨད་ཀྱི་ཁྲི་ཤོར་རྒྱལ་མོ། འོ་དེ་ཡང་མཚོ་དེ་མིང་རེད། གཙོས་པའི་མཚོ་དང་མཚེའུ། མཚོ་དང་མཚེའུ་ལབ་ན་ཨིན་ཇི་དོན་དུ་པོན་དང་ལེག་འདྲ་བོ་རེད། ལེག་དང་པོན་ཨིན་ཇི་དོན་གཉིས་འདུག་བ། ལེག་དང་པོན་དེ་ག་ནང་བཞིན་མཚོ་དང་མཚེའུ་ལབ་རེད། ཡང་གཉིས་ཀ་མཚོ་རེད། གཅིག་ཆེ་ཆུང་གཅིག་མ་གཏོགས་རེད་བ། གྲངས་ལས་འདས་པ་ལབ་དུས་ཙམ་པ་གྲངས་ཀ་ལ་བརྩི་ཡ་མི་ཆོག་གྲངས་ཀ་བརྩི་ཡ་མི་ཆོག་དཔེ་མང་པོ་ཡོད་རེད་ལ། གྲངས་ལས་འདས་པ། བོད་མཐོ་སྒང་དུ་ཟེར། བོད་ཀྱི་མཐོ་སྒང་དུ། བོད་ཀྱི་མཐོ་སྒང་། བོད་མཐོ་སྒང་དུ་ལབ་ན་བོད་ཀྱི་སྒང་ལ་ལོ། གཡུ་ཡི་ཕྲེང་བ། གཡུ་ཡི་ཕྲ་བཏབ་པ་ལྟར་བརྒྱན་ཡོད། བོད་མཐོ་སྒང་དུ་འདི་ལྟ་བ་ཡིན་ན། བོད་ཀྱི་མཐོ་སྒང་ནས་ད་བོད་སྒང་ནས་འདི་ལྟ་བ་ཡིན་ན་རོ། སེ་ཊེ་ལའིཊ་འདྲ་བོ་དང་ཡང་ན་ཌྲོན་འདྲ་བོ་ཅིག་འདི་ལྟ་བ་ཡིན་ན། ཨ་ནི་མཚོ་མང་པོ་ཡོད་ར། ད་བོད་ནས་མཚོ་མང་པོ་ཡོད་ར། མཚོ་དེ་ཚང་མ་ག་རེ་གཡུ་ཡི་ཕྲ་བཏབ་པ་ལྟར། གཡུ་ཡི་ཕྲ་བཏབ་ལ་གཡུ་ག་འདྲ་ཡོད་རེད། གཡུ་གི་མདོག་ལྗང་ཁུ་ཡིན་པ། ལྗང་ཁུ་རེད། སྔོན་པོ་རེད། ཡོད་ཨ། གཡུ་ང་ཚོ་མཇིང་པ་བལྟས་ཏེ་གཡུ་ཡོད། འོ་དེ་ཕྲ་བཏབ་པ་ལྟར་འདི་སི་བཀྲམ་བཞག་རྒྱུ་འདྲ་ཞིག་ བོད་ལ་ཨེ་འདྲའི་བཀྲམ་བཞག་རྒྱུ་གཡུ་ཨེ་འདྲའི་བཀྲམ་བཞག་རྒྱུ་འདྲ་ཅིག་ཡོད་རེད་ལབ་དེ་མཚོ་མང་པོ་དེ་རྡོ་ལྟ་རུ་ཨེ་འདྲ་ཞིག་སྒང་ནས་གལ་སྲིད་སྒང་ནས་ལྟ་བ་ཡིན་ན་ལབ། ཨོ་ཁེ་དེ་ཅན་ཡོད་ས། ཨ་ནི་འདི་གི་རྗེས་ལ་ག་རེ་འདུག་ཤིང་ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན་ཟེར། ཤར་རྡོ་རྗེ་གདན་ལབ་དུས་ཙམ་པ་ལ། ཤར་རྡོ་རྗེ་གདན་ད་ལྟ་དེ་རྡོ་རྗེ་གདན་ཡོད་རེད་བ། ང་ཚོ་རྒྱ་གར་གྱི་ཤར་རྡོ་རྗེ་གདན་ཡོད་རེད་བ། ཤར་རྡོ་རྗེ་གདན་ནས་འདི་ལྟེ་བ་ན་བྱང་གི་ཕྱོགས་ན་ལ། གནས་སྤུར་རྒྱལ་བོད་ཅེས་བྱ་བ་ཡོད་རེད་བ། ས་ཆ་གནས་ལབ་ན་ས་ཆ་རེད་བ། སྤུར་རྒྱལ་ལབ་ན་རྒྱལ་པོ་སྔོན་མ་ང་ཚོ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེའུ་བཙན་ང་ཚོ་བོད་ཀྱི་བཙན་པོ་མང་པོ་བཙན་པོ་ལབ་ན་རྒྱལ་པོ་མང་པོ་ཡོད་རེད་བ། འོ་དེ་ཚོའི་རྒྱལ་པོ་ལ་སྔོན་མ་སྤུར་རྒྱལ་སྤུར་རྒྱལ་ལབ་ལབ་ཀྱི་ཡོད་ས་རེད་བ། སྤུར་རྒྱལ་སྤུར་རྒྱལ་ལ་བཙན་པོ་འདི་ཚོ་སྤུར་རྒྱལ་ལབ་ཀྱི་ཡོད་ས་རེད་བ། འོ་དེ་ད་ལྟ་བེད་སྤྱོད་བཏང་འདུག་ཚིག་དེ། གནས་སྤུར་རྒྱལ་བོད་ཅེས་བྱ་བ་ཡོད་ས་རེད་བ། བོད་ལ་བདག་པོ་བྱེད་མཁན་རྒྱལ་པོ་རྒྱལ་པོ་རིགས་རེད་བ། རྒྱལ་པོ་རིགས་བོད་ཅེས་བྱ་བ་དེ་འདྲ་ཡོད་ད་ལ། རྒྱལ་པོ་གིས་བོད་ཟིན་བསྡད་མཁན་རེད་བ། སྔོན་མ་ཡིན་ན་བོད་རྒྱལ་པོ་གིས་བོད་ཟིན་བསྡད་ཡོད་རེད་བ། རི་མཐོན་པོ་གནམ་གྱི་ཀ་བ་ཡོད་ཟེར་བ། རི་དཔེ་མཐོན་པོ་རི་བོད་ལ་ག་རེ་ཡོད་རེད། རི་དཔེ་མཐོན་པོ་དེ་འདྲ་ཡོད་རེད། འོ་དེ་ག་རེ་གནམ་གྱི་ཀ་བ་ནང་བཞིན། གནམ་ཨེ་འདྲ་བཀག་ཀ་བ་ཨེ་འདྲ་ང་ཚོ་ཁང་པ་གི་ཐོག་དེ་བཀག་ཞིག་ཨེ་འདྲ་བཀག་ཡོད་བ། ནམ་མཁའ་ཨེ་འདྲ་རི་གིས་ཨེ་འདྲ་བཀག་ཞིག་ཡོད་རེད་ལ། རི་མཐོ་དེ་ཁོ་ན། ཨ་ནི་མཚོ་དམར་མོ་གཡུ་ཡི་མཎྜལ་ཡོད་ཟེར་བ། ཨ་ནི་མཚོ་ཡོད་རེད་བ། རྒྱུག་ཆུ་ཟེར་འཁྱིལ་ཆུ་ཡོད་རེད་བ། མཚོ་ཡོད་རེད་བ། མཚོ་དེ་ཨ་ནི་དམར་དམར་དེ་ཁོ་ནས་རེད་བ། དམར་པོ་དེ་དམར་དེ་ཁོ་ནས་གཡུ་ཡི་མཎྜལ། གཡུ་ལབ་ན་ང་ཚོ་ད་ལྟ་གཡུ་དང་བྱུ་རུ་ལབ་ཡོད་བ། ད་ལྟ་ང་ཚོ་ལྗང་གུ་དང་མང་པོ་ཅིག་འདུག་ཨ། འོ་དེ་ཚོ་ག་རེ་མཎྜལ་ནང་བཞིན་རེད་བ། མཎྜལ་ལབ་དུས་ཙམ་པ་ལ་ང་ཚོ་ཨ་འདྲ་ད་ག་ལབ། དཀྱིལ་འཁོར་བཟོ་འདྲ་ཞིག་དཀྱིལ་འཁོར་དཀྱིལ་འཁོར་བཟོ་འདྲ་ཞིག་འདི་བཀྲམ་བཞག་འོག་ལ་བཀྲམ་བཞག་རེད་ལ། རེད་བ། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། རེད་བ། ད་རི་མཐོན་པོ་ཡོད་ན་དེ་ལ་གནམ་གཤིས་གྲང་མོ་རེད། རི་མཐོན་པོ་རེད། གངས་བབས་པ་ཡིན་ག་རེད་བ། ཨ་ནི་རི་མཐོན་པོ་སྒང་ལ་གངས་བབས་དུས་ཙམ་པ་ལ་རི་དེ་ག་རེ་ཆགས་རེད། རི་དཀར་པོ་དཀར་པོ་ཆགས་རེད་བ། རི་དཀར་པོ་དེ་ག་རེ་ང་ཚོ་མཆོད་རྟེན་ནང་བཞིན། བོད་པའི་གི་མཆོད་རྟེན་ནང་བཞིན། བོད་པའི་མཆོད་རྟེན་དེ་ཚོ་དཀར་པོ་དཀར་པོ་རེད་བ། འོ་དེ་གངས་དཀར་པོ་ཤེལ་གྱི་མཆོད་རྟེན་རེད། ཤེལ་གྱི་མཆོད་རྟེན་ནང་བཞིན་རེད་ད་ལ། ཨ་ནི་སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། སྤང་ཀ་དེ་ག་རེ་སེར་པོ་སེར་པོ། སྤང་སེར་པོ། སྤང་སེར་པོ་དེ་ག་རེ་གསེར་གྱི་ལྷུན་པོ་ནང་བཞིན། གསེར་གྱི་ལྷུན་པོ་ལབ་དུས་ཙམ་པ་ལ་གསེར་གྱི་ཕུང་པོ་ནང་བཞིན། གསེར་གཅིག་ལ་གཅིག་བརྩེགས་ཏེ་ཡོད་ནང་བཞིན་རེད་བ། གསེར་གྱི་ཕུང་པོ་ནང་བཞིན་ཡོད་རེད་ལ། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། དྲི་མ་ཞིམ་པོ། དྲི་མ་ཞིམ་པོ་སྨན་ནི་སྨན་གྱི་དྲི་མ་ཞིམ་པོ་བདུག་སྤོས་དེ་འདྲ་འདུག་བ། འོ་དེ་འདྲ་བདུག་སྤོས་དེ་འདྲ་ཡོད་ད་ལ། སྟོན་བཀྲ་བ་གསེར་གྱི་མེ་ཏོག་ཡོད། སྟོན་བཀྲ་བ་ལབ་དུས་ཙམ་པ་སྟོན་ཁ་ལ་ང་ཚོ་ཁ་ཅིག་རེད། ལོ་ཏོག་དེ་ཚོ་བཏུ་བའི་འགོ་བཙུགས་ཀྱི་རེད་བ། གྲོ་དང་ནས་དང་འདི་བཏུ་བའི་འགོ་བཙུགས་ཀྱི་རེད་བ། ཨ་ནི་འོ་དེ་ཚོ་སྟོན་ཁ་སྐབས་སུ་གྲོ་དང་ནས་དེ་ཚོ་མདོག་ག་རེ་ཆགས་ཀྱི་རེད། མདོག་སེར་པོ་རེད་བ། འོ་དེ་ཕྱིན་ལ་སྟོན་བཀྲ་བ་གསེར་གྱི་མེ་ཏོག་ཡོད། སྟོན་བཀྲ་བ་ལབ་དུས་ཙམ་པ་ལ་སྟོན་དེ་སྟོན་ཁ་སྐབས་སུ་ཨ་ནི་བཀྲ་བ་ལབ་དུས་ཙམ་པ་སེར་པོའི་གི་འོད་ཀྱིས་སེར་པོ་གི་འོད་ཀྱིས་བཀྲ་བ་ལྟ་མ་ཐུབ། འོད་དཔེ་སེར་པོ་ཡོད་པ་ར། འོ་དེ་འདྲའི་གི་གསེར་གྱི་མེ་ཏོག་ནི་གསེར་ལ་ལྟ་དུས་ཙམ་པ་གསེར་གྱི་འོད་དེ་གི་ང་ཚོ་མཚམས་མཚམས་ལྟ་ཐུབ་མི་འདུག་ར། གསེར་འོད་ཁྲ་ཙམ་ར། འོ་དེ་འདྲའི་གི་གསེར་སྟོན་བཀྲ་བ་གསེར་གྱི་མེ་ཏོག་ནང་བཞིན་ཡོད་ད་ལ། ཨ་ནི་དབྱར་བཀྲ་བ་གཡུ་ཡི་མེ་ཏོག་ཡོད། དབྱར་ཁ་བཀྲ་བ། དབྱར་ཁ་ལ་ག་ཅིག་རེད། ཆར་པ་བབས་ཀྱི་རེད་བ། ཆར་པ་བབས་དུས་ཙམ་པ་ལ་རྩི་ཤིང་དེ་ཚོ་ཡར་སྐྱེ་ལ། རྩི་ཤིང་དང་ལོ་མ་དང་མེ་ཏོག་དེ་ཚོ་ཡར་སྐྱེ་ལ་རེད་བ། ག་ཅིག་རེད། གཡུ་ཡི་མེ་ཏོག་གཡུ་ལབ་དུས་ཙམ་པ་ལྗང་གུ་ལྗང་གུ་ཡོད་རེད་བ། གཡུ་ལྗང་གུ་རེད་བ། དེ་ག་ནང་བཞིན་ང་ཚོ་གི་ག་ཚོད་དེ་རྩི་ཤིང་དང་སྤང་དང་དེ་ཚོ་པའི་དབྱར་ཁ་ལ་ཆར་པ་བབས་དུས་ཙམ་པ་ལ་ཁོ་ཚོ་ཡར་སྐྱེ་ལ་དུས་ཙམ་པ་ལ་ཁོ་ཚོ་པའི་ལྗང་གུ་ལྗང་གུ་ཆགས་ལ་རེད་བ། ལྗང་གུ་སྔོན་པོ་ག་ཅིག་ཡོད་ན་འོ་དེ་གཡུ་ཡི་མེ་ཏོག་ནང་བཞིན་ཡོད་རེད་ལབ་དགོས། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། རེད་བ། ཀྱེ་གངས་རིའི་མགོན་པོ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ལབ་དགོས་རེད་བ། སྤྱན་རས་གཟིགས་ཁོང་རང་གིས་ག་རེ་བྱས་ལབ་ན། ཁྱོད་རང་གནས་དེ་ན་ཆོས་ཀྱི་ཞིང་ཁམས་ཡོད་རེད་བ། བོད་ཀྱི་ལུང་པ་འདི་ལ་ཁྱོད་རང་གི་ཞིང་ཁམས་ཡོད་རེད་ལ། ཁྱོད་རང་གི་ཡུལ་ཁྱོད་རང་གི་ལུང་པ་འོ་དེ་ཡོད་རེད་ལ། བོད་ལུང་པ་དེ་ལ་སུ་ལ་ལབ་དགོས་རེད། སྤྱན་རས་གཟིགས་ལ་ཞུ་དགོས་རེད། སྤྱན་རས་གཟིགས་ཁྱོད་རང་གི་ཞིང་ཁམས་དེ་དེ་ལ་ཡོད་རེད་ད་ལ། བོད་ལུང་པ་དེ་ལ། ཞིང་དེ་ན་ཆོས་ཀྱི་གདུལ་བྱ་ཡོད། རེད་བ། བོད་ལུང་པ་གི་འདི་ནང་ལོགས་ལ་ཁྱོད་རང་གི་གདུལ་བྱ་ཡོད་རེད། ཁྱོད་རང་གི་ཕོ་ལོ་ཝར། ཁྱོད་རང་གི་རྗེས་སུ་འཇུག་མཁན། ཁྱོད་རང་ལ་དད་པ་བྱེད་མཁན། དེ་ལ་ཡང་བོད་ལུང་པ་དེ་ལ་ཡོད་རེད་ལབ་གི། ཨོ་སོ། ཡ་ཡ། སློབ་ཚན་14པ་དེ་དེ་ལ་ཙམ་བཞག་ར། ཨོ་འདུག་སེ། དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ཤོག